ཡེ་ནས་ངའི་ཁྲིམས་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་བསྐོར། བྷི་རེག་ཕ་སི་ལ་འགྲོ་དེ། ངས་ཀྱང་བུ་མོ་ངས་མང་པོ་ཞིག་དེ་རེད། ཡ་འགྲིག་ཤག་འདི་གམ་ད་མི་འདུག་ནག་མི་རྟག་ཞུ་ཡོད་གི་བསམ་གི་མེད། ཡང་ལོ་བཅུ་པ་དེ་ང་ཚོ་དགེ་རྒན་རེད་ཤག་ཁང་པ་འདི་དཔེ་སྙིང་རྗེ་པོ་རེད་ཤག་རིག་ལ། ད་འགྲོ། ད་འགྲོ་ཞོགས་ཇ་ཞིག་ཟ་དང་། ཨེན་ཊིག་ཡོད་ཉི་མ་རྙིང་པ་ཚེ་ཉི་མ་ཊའིབ་འགྲོ་ར། འདི་འདྲ་རེད་ཤག་ཟླ་བ་དེ་གཅིག་ད། Good morning. ད་དེ་ཆུ་ཚོད་9་པ་རེད་ཤག་སུད་སི་གི་ཆུ་ཚོད་8་པ། བོད་ལ་ཆུ་ཚོད་9་པ་རེད་ཤག་ད་ང་ཚོ་དེ་འགྲོ་དུས་ཡོད། ས་ཆ་སྐྱིད་པོ་ཞིག་སླེབས་ད། མ་མི། དེ་མཉམ་དུ་ག་ལེ་བྱེད་ཀྱི་ལ། དེ་མཉམ་དུ་ཁྱོད་ལ་དེ་བྱོས་ག་ཆེ། ད། ས། ཨོ་དེ། ད་ཉི་མ་དང་པོ་བྷི་རེག་ཕ་སི་ཟ་ག་སླེབས་ཡོད། གའི་སི་ད་ལྟ་དེ་ཁོང་ཚོ་གིས་ང་རང་ཚོ་གི་ད་ལྟ་བྷི་རེག་ཕ་སི་ཟ་ས་རེ་སི་ཊོ་རན་ཡོད་རེད་བ། དེ་ནས་ཊི་ལེ་རེད་བ། ཕིཊ་ནེ་སི་སེན་ཊར་ཆུང་ཆུང་ཞིག་འདུག་ད། ལའུན་ཇི་འདྲ་བོ་རེད་ཤག་དེ། ངའི་མཉམ་པོ་ཚོ་ལ་ཡ་ཁྱུག་སྟོན་འོང་རོགས་ཕིཊ་ནེ་སི་ཟ་དེ། A few minutes later. ཉི་མ་ཉི་མ་ཚུར་ཤོག་ཐིམ་པ་ཐིམ་པ་ཕར་རྒྱུག་ང་དང་མཉམ་དུ་ཁ་ས་ཁ་ལ་འཆམ་འཆམ་ལ་སྡོད། ཡ་གའི་སི་ད་ང་ཚོ་ཉིན་ཁ་ལག་ཟ་ག་འགྲོ་གི་ཡོད། ཁྱིམ་ཚང་དཔེ་ཅིག་མི་འདུག་ད་ང་ཚོ་ལན་ཆི་ཟ་ག་འགྲོ་གི་ཡོད། ལན་ཆི་རེ་སི་ཊོ་རན་དེ་གང་རེད་ཤག་དེ་ལ་ཕྲུ་གུ་རྩེད་མོ་རྩེ་ས་ཡིན་དེ་མང་པོ་ཡོད་དེ། ད་ཡང་སེ་སྒྲོན་ཁ་སང་འདི་དགོས་ལབ་སོང་། སི་ཊོ་བེ་རི་སི་ཀུ་ཤི་འདི་དགོས་ལབ་འོ་ད། རག་གི་ཡོད་མེད་ག་རན་ཊི་ཡོད་མ་རེད་ད། ད་འདི་རྩེ་དགོས་ཡོད་ལབ། ཡིན་ན་ང་ཚོ་དེ་ལ་ཨོ་ཡི་རོ་དགོས་འདུག་ཨ། ཨོ་ཡི་རོ་བླུགས་ནས་དེ་ལ་ཊོ་ཀན་རེ་རེ་ལེན་ཡ་རེད་ཤག་འདུག་འདུག་ཨ་མ་ཡོད་ས། དེ་ལ་གེམ་དེ་ལ་ཆུང་ཆུང་ཞིག་དེ་རེད་ཕྲུ་གུ། ཕྲུ་གུ་དགོབ་ཏོ་ཡོད་ས་རེད་དེ། ཕྲུ་གུ་དགོབ་ཏོ་ཡོད་ས་དེ། ཕྲུ་གུ་དགོབ་ཏོ་ཡོད་ས། སེ་ཆུང་ག་རེ་དགོས། ཌམ་པི་ལིང་དགོས་ཡ། ཌམ་པི་ལིང་འདུག་ད། ཌམ་པི་ལིང་ཟླ་བ་དགོས་ན། Oh my god. ཟླ་བ་ག་རེ་ཟ་དེ། ང་བ་ཊར་སི་ཀོ་ཆི། ཞེ་བ་ལ་མ། ཡ་གའི་སི་ད་མོ་ང་ཚོ་ཊོ་ཀན་ལེན་ག་འགྲོ་གི་ཡོད་ར། ཊོ་ཀན་དེ་སུ་ལེན་དགོས་འདུག་ད་ཁྱོད་ཀྱིས་སྒོར་ཉོས་མང་པོ་བཏོན་ཏེ། Oh my god. Papi, ཟླ་བ་ལ་གཅིག་ར། པི་ཙ་འདྲ་བོ་ཟ་ཡ་ཡིན་ན་ག་ཚོད་ལེན་ལེན་རེད་ཤག་སོ་སོ་ངོས་ནས་དེ། པི་ཙ་དང་ཌྲིང་ཀི་སི་དང་ག་རེ་ལེན་ན་དེ་འགྲིག་ཤག་ད་འགྲོ། ད་ང་ཚོ་ཨ་ན་ཉུང་ཁ་ལག་ཟ་ག་འགྲོ་གི་ཡོད། ཡང་ཌི་ཇེ་ནང་ལ་ཨ་ཧ་ཡ། ཤོ་ཡ་ནང་ལ་བཞག་ཡིན་ནོ། ད་འགྲོ་ཨ་བ་འགྲོ། ད་ལག་པ་བཏང་ལ། ད་ད་རིང་ངེད་ཀྱི་ཉིན་གུང་ཁ་ལག་དེ་དེ་འདྲའི་ཞིག་རེད་ཤག་གསལ་སྒྲོན་གྱི་དེ་འདྲའི་ཞིག་རེད་ཤག་ཟླ་བ་གི་དེ་འདྲའི་ཞིག་རེད་ཤག་ཟླ་བ་ཞལ་ལག་མཉེས་པོ་གནང་ངོ་། ཡ་འདི་རྗེས་ལ་ཟ་དགོས་ར་བ། ཁ་ལག་རྗེས་ལ། དང་པོ་ཁ་ལག་ཟ་དགོས་མ་རེད། ཡ་ཡ། ལགས་སོ། ད་ང་ཚོ་ནི་ཉིན་གུང་ཁ་ལག་ཟ་བསྡད་ཡོད། ཉིན་གུང་ཁ་ལག་ཆུ་རྒྱུས་ད་ལྟ་ཁ་ལག་ལེན་ག་འགྲོ་སོང་། མོ་སླེབས་རྒྱུ་རེད། ད་སླེབས་ཏེ་མོ་ས་ལག་འདི་ལ་སླེབས། ལགས་སོ། ནི་ཉིན་གུང་ཁ་ལག་ཅིག་ཟ་བསྡད་ཡོད། རྗེས་ལ་ བ་ཊར་སི་ཀུ་ཤི་ཡོད་ལ། བ་ཊར་སི་ཀུ་ཤི་ཡོད་ལ་ཟེར། ཡ། བ་ཊར་སྐུ་ཤི་སྟོན་དང་། འདི་རག་ཟེར་ཟེར་ར། བ་ཊར་སྐུ་ཤི། ཝའོ། ང་ཕའི་ནལ་ལི་འདི་རག་སོང་། ང་འདི་ཡོད་གོ་ཡོད་ཡོད་བྷའི་རལ་འགྲོ་ར་འགྲོ་འགྲོ། ལགས་སོ། ཨ་ནི་ང་ཚོ་ཁ་ལག་ཟ་བར་རོ། ཨ་ནི་རྗེས་ལ་ཁ་ལག་ཟ་ས་ནས་ཨ་ནི་རྣམ་པ་ཚོར་བསྟན་གྱི་བསྟན་གྱི་བྱས་ཡིན་ད། ཨོ་ཁེ། ལགས་སོ། དེ་ལེན་ད་ལེན། Thank you. It's okay. Thank you. ཀུན་བཟང་། ཁྱོད་རང་ལེན། Thank you. ཡ་གའི་སི། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་ང་ཚོ་ད་ད་ལྟ་ཉིན་གུང་དེ་ནས་ང་རང་ཚོ་གི་ད་ལྟ་ཧོ་ཊེལ་གི་བསྡད་ས་དེ་ནས་མ་ས་ཁོ་ར་ལ་དེ་འདི་འདུག་ཨ། བིཆ། ཨ་ནི་ཧོང་དེ་བིཆ་དེ་རྣམ་པ་ཚོ་ལ་ཏོག་ཙམ་ཨེགས་པི་ལོར་བྱེད་དགོས་བསམ་སོང་། རྣམ་པ་ཚོ་གཟིགས་དང་ར་བ། དངོས་གནས་ཧང་སང་ཡ་སྐྱིད་པོ་འདུག་ད་དེ་གཟིགས་ད། ད་ལྟ་རང་ང་ཚོ་ནང་ནས་ཐོན་ཡིན། སྟབས་ཡག་ནི་ངེད་ཚོ་གི་ནང་གི་ལོ་ཀེ་ཤན་དེ་དཔེ་ཡག་པོ་རག་ཤག་ཡ། ང་རང་ཚོ་ནང་རྩ་ལ་སུ་མིང་པུལ་ལི་བྱས། ཨ་ནི་དེའི་རྩ་ཁོ་ར་ལ་དེ་བིཆ་འདུག་དེ། སེན་ཝ་ཊར་སི་པོར་ཊི། ད་དེ་ལ་ཅིག་སོ་སོ་བོ་ཊི་གཡར་ཡས་འདྲ་བོ་ད་དེ་འདྲ་ཆ་ཚང་འདུག་ད་དེ། དེ་ཟེར་རྣམ་པ་དེ། སེན་སི་པོར་ཊི་བིཆ་ལ་བྲིས་འདུག་དེ། ཨ་ནི་དེ་ནི་ཡ་དེ་ཟེར་རྣམ་པ་དེ། ལིང་ཀ་ལ་རེད་ཤག་ཨ་མ་དཔེ་སྐྱིད་པོ་འདུག་དེ། བིའུ་ཡོད་ཡག་པོ་དེ། དེ། བིའུ་ཡོད་ཡག་པོ་ཞིག་ཨ་དེ་ཟེར། མ་ལེ། དེ་མ་ཡ་སོ་སོ་དེ། ད་ལྟ་དེ། ཁོང་ཚོ་དེ། ཅིག་ཏུ་ཧ་སྦག་སྦག་རོ་བཏང་ཡ་དེ་ཆུ་ནང་དེ་ཡ་ར་ཡིན་ན་ཡ་ར་དེ་ཁོང་ཚོ་དེ། སེན་ཝ་ཊར་སི་པོར་ཊི་ལབ་ཡ་དེ། ད་ངས་འདུག་ཟུར་ལ་རོ། ཟུར་ལ་ཅིག་འགྲོ་རོ། དེ། ཨ་མ་མ་མ་ཡ་ཡི་ཁྱུ། དེ་ཟེར་ན་མ་དེ། དེ། དེ་གསུམ་འདྲ་བོ་ལ་དེ་ཟེར། ཝའོ། དེ། དེ་ཆུ་གི་ཨ་མ་གེ་ཆུ་གི་ཁྱེད་ཚོ་ཊུ་རི་སི་ཊི་འདྲ་བོ་འདུག་ད་གེ། ཟླ་བ་མི་དེ་ས་ག་ལ་མ་བསྡད། ཕ་གི་ལ་མི་དེ་འདི་གཉིས་སྟོང་པར་དེ་ལ་བསྡད། དེ་ལ་ནི་རེན་ཊི་བོ་ཊི། སི་ཀི་བྱས་ནི་ཀྲེ་ཟི་སོ་ཕ་དང་ནུབ་ར་ཡར་དུ་འདུག་ད་ཀུན་བཟང་དང་གསལ་སྒྲོན་འགྲོ་གི་འདུག་ལེ། ཡོད་པ་འདི་འདོད་པ་མེད་ན་འགྲོ། བུ་དང་སེམས་པ་ལྷོད་ལྷོད་བྱེད་བུ་དང་། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། འདི་ཤོག་འདི་ཤོག་འདི་ཤོག་ཡ་ལ་ཅ་ད་པ་ལ་རོ། འགྲོ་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 བྱེད་ན་འགྲོ། རང་རང་སོ་སོ་སུ་ཞིག་ལས་ལས་ལ་འགྲོ། འགྲོ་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 བྱེད་ན་འགྲོ། རང་རང་སོ་སོའི་སུ་ཞིག་ལས་ལས་ལ་འགྲོ། མིག་ཆུ་བཏང་པའི་བཏང་སྟངས་འདི། ཁ་ནས་བཤད་པའི་བཤད་སྟངས་འདི། ངའི་སེམས་ཀྱི་ན་ཟུག་འདི་སུས་ཧ་གོ། ཕྱིན་ཚར་བའི་དུས་ལ་བསམ་བློ་མ་བཏང་། ཡོང་རྒྱུ་དེ་ལ་གྲ་སྒྲིག་བྱེད་དང་། སོ་སོ་ཡི་མི་ཚེ་འདི་ལ་ཞི་བདེ་དགོས་འདུག་ནོར་བ་ནོར་བ་དེ་ཚོ་བཅོས་ཅིག་བྱེད་དང་། ལག་པ་དེ་ཚོ་ཉེ་བ་བཟོས་དང་། གཞན་དང་མཉམ་དུ་མཐུན་པོ་བྱེད་དང་། མི་ཚེ་འདི་བཟང་ཞིང་འགྲོ་དང་འགྲོ། འགྲོ་བྱེད་ན་འགྲོ། རང་རང་སོ་སོ་སུ་ཞིག་བའི་གནས་ལ་འགྲོ། འགྲོ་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 བྱེད་ན་འགྲོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ། འགྲོ། ཡོད་པ་འདི་འདོད། ཡ་བཀྲ་ཤིས་བདེ་ལེགས་གའི་སི། ད་ལྟ་ང་ཚོ་ཕ་གིའི་འོག་ལ་ད་ལྟ་སི་བིཆ་ས་དེ་ལ་ལྷོད་ལྷོད་ཕྱིན་བསྡད་ཡིན་པ། དེ་ཕར་དུ་ཨ་ནི་བོ་ཊིང་འདྲ་བོ་ཅིག་ཡིན་པ། སི་ཀི་བོ་ཊི་འདྲ་བོ་ཅིག་བྱས། སྐྱིད་པོ་ཞེ་པོ་བྱུང་སོང་། ཕ་གིར་ད་རེ་ཊི་འདྲ་མི་འདྲ་རེད་ཤག་སྐར་མ་15་གི་སི་བོ་ཊི་ལ་འདི་རེད་ཤག་ག་ས་ཡུ་རོ་60། འདི་ཚར་གཅིག་འགྲོ་ཡིན་པ། First time experience། དངོས་གནས་དཔེ་སྐྱིད་པོ་འདི་ཡ། དེ་སེ་ད་སི་པིཌ་ཞེ་དྲག་བཏང་ཐུབ་མི་འདུག་ག་ཅི་ལ་ཝེབ་ཡོད་རེད་བ། ཕ་གི་དཀྱིལ་མ་དེ་བ་ལ། འོ་འདི་གི་སི་པིཌ་ཞེ་དྲག་བཏང་ཐུབ་མ་སོང་། ཨ་ནི་གསལ་སྒྲོན་ང་གཉིས་ཀ་འགྲོ་ཡིན་པ། དེ་ནས་སྐྱིད་པོ་བྱུང་ས་གསལ་སྒྲོན་ང་གཉིས་ཀ། ཨ་ནི་ད་འདི་ནས་ཡང་ད་ཡང་སྤུ་གུ་གི་རུ་ཆི་པན་འདྲ་བོ་ཞིག་འདུག་དེ་ལ་ཡང་གསལ་སྒྲོན་འགྲོ་གི་ལབ་སོང་། ད་ཨ་ད་འོ་འདི་འགྲོ་བསྡད་ཡོད། ད་ཆུ་ཚོད་འདི་རེད་ཤག་གྷི་རིས་ལན་ལ་ཆུ་ཚོད་6་པ་ཡོད་ས་རེད་ཤག་ད་གནམ་གཤིས་ཚ་གྲང་སྙོམས་པོ་དཔེ་ཡག་པོ་འདུག་ཞེ་པོ་ཚ་བ་ཡི་མི་འདུག་ར་བ། དེ་སྲིད་ད་རྣམ་པ་ཚོ་ཚང་མ་དེ། མི་ཚང་མ་དཔེ་ཁྱིམ་ཚང་པོ་སྟན་ལ་བསྡད་ཤག་རེད། ཨ་ནི་བསྡད་ས་དེ་ཚོ་དཔེ་ཁྱིམ་ཚང་པོ་འདུག་ཡ། ག་པར་བསྡད་བསྡད་རེད་ཤག་ད། དེ། ས་ཆ་དེ་ཚོ་དངོས་གནས་དཔེ་སྐྱིད་པོ་རེད་ད། དེ་མ་ཡང་རྣམ་པ་ཚོ་ཚར་གཅིག་ཕེབས་ཐུབ་ན་དཔེ་ཁྱིམ་ཚང་ཧ་བོ་འདུག་ས་ཆ། དེ། ག་རེ་ད་ང་ཚོ་འགྲོ་བསྡད་ཡོད། ཟླ་བ་ད་རེས་ད་དངོས་གནས་ཌྲེ་སི་ཨབ་ཡོད་ལྟ་རེད་ད་ཁོ། དེ་སུ་མིང་པུལ་གྱི་སྦྱིན་བདག་རེད་བ་ད་ཁོ། དེ། ད་ང་ཚོ་འགྲོ་བསྡད་ཡོད་དེ། ད་མི་དེ་ཚོ་ག་ལེ་ག་ལེ་ཨ་ད་འདི་བྱེད་ཀྱི་འདུག་ཨ། ད་ལྟ་དེ་ཧོ་ཊེལ་འདི་གང་ཟག་རེད་བ། ཝི་ལེཇ་རེད་བ་རེད་ཤག་ཝི་ལེཇ་གང་ཟག་ཁོ་རང་འདི་འདི་རེད་དོ། ཊུ་རིསི་ཊི་གི་རི་སོར་ཊི་འདྲ་བོ་བྱས། ཨ་ནི་དེ་ལ་ཚང་མ་པེ་ཀེ་ཇི་ཨིན་ཀླུ་སིབ་རེད་ཤག་ཁ་ལག་པུ་ར་ཨིན་ཀླུ་སིབ་རེད་ཤག་ག་རེ་ཟ་ས་ག་རེ་བཏུང་བཏུང་། ཨ་ནི་དགོང་དག་ཨེག་ཊི་བི་ཊི་འདི་ཚོ་དཔེ་ཡག་པོ་འདུག་ཁ་སང་ང་ཚོ་ག་རེ་ཟ་ལོ། ལོ་གཉིས་ན་ནིང་རེད་གཞེས་ནིང་རེད་ཆུ་གི་ང་ཚོ་འགྲོ་ཡས་དེ། ལ་སི་ཡར་ང་ཚོ་ཕ་གི་སི་པེན་ལ་འགྲོ་ཡིན་པ། འོ་འདི་སིས་ཊམ་གཅིག་པ་གཅིག་རྐྱང་རེད་ཤག་ཧོ་ཊེལ་ཨིན་ཀླུ་སིབ་ཨ་ནི། ཁ་ལག་དང་ཚང་མ་ཡོད་རྒྱུ་བྱས་པ་འདི་རེད་ཤག་འོ་ནི་འདི་ལ་དཔེ་སྐྱིད་པོ་འདུག་གྷི་རིས་ལེན་ཌི། ད་ང་གཉིས་ཕར་སི་ཊི་ཊའིམ་ཡིན་པ་ཆུ་གི་ང་གཉིས། འོ་འདི་འདྲ་རེད་ཤག་དེ། འདི་འདུག་དཔེ་སྐྱིད་པོ་འདི་རེད་ཤག་བསམ། གནམ་གཤིས་ཚ་གྲང་སྙོམས་པོ་དཔེ་ཡག་པོ། དཔེ་ཚ་བ་ཚ་དྲགས་ན་ཡང་ཕྱི་ལོགས་བྱུང་བྱུང་འདུག་ད་ལྟ་གནམ་གཤིས་དཔེ་སྙོམས་པོ་རེད་ཤག་ད་ལྟ་ཌིག་རི་27 28་འདྲ་བོ་རེད་ཤག་ཌིག་རི། འདི་རེད་ཤག་སེ་ཐོན་གྱི་འདི་འབྲུག་གི་ལ་ཡ་དེ་རུ་ཆུ་བ་འདི་སྔོན་པོ་ཞིག་འདུག་བ་དེ། འོ་འདི་ད། འདི་འབྲུག་གི་ལ་འོ་སྔོན་པོ། ཨ་དེ་ལས། ངོ་འུ་ཚུགས་ཤིག་རྒྱག་ན་ཧ་གོ་ཡོད་ཨ། འགྲོ་འོ་ད་ཤེས་མེད་ན་ཡང་རྙོག་དྲ་རེད། སེ་ཐོན་འབྲུག་གི་ལ་ཡ་འདི་རེད་ད། མོ་ག་ལ་བར་ལ་ཕ་གི་རུ་ཆུ་བ་སྔོན་པོ་ཞིག་འདུག་བ། དེ་ནི་མ་ཡོང་གི་ལ་འོ་ར་སེ་ཐོན་གྱི། ཡ་མ་མི་ཡོང་གི་ལ་སོ། ཨ་མ་ཡོང་གི་ལ་སོ། འདི་སེ་ཐོན་གྱི་ཉི་མ་ཁོ་བི་ཌིའོ་ནང་མཐོང་ར་བ་ཁྱོད། ཡ་བི་ཌིའོ་ནང་མཐོང་ར། ང་ཚོ་དེ་མ་ཡོང་ངེད་ལ་བི་ཌིའོ་ལྟ་ར་བ། ཡིན་ན་ཡིན་ན་ད་ཧོ་ཊེལ་ཌི་ཕ་རེན་ཊི་རེད་ད། འོ་འདི་འདི་མ་རེད་ཤག་ཡིན་ན་ཡིན་ད། ད་སེ་ཐོན་ཕ་ན་ཡོང་ཡ་ད་ང་ཚོ་དེ་ལྟ་ཡིན་ད། Look at this video, Gyogi. ཡ་ཡ་སེ་ད་བ་ཡ་རྒྱ། འདོ། ད་ལྟ་དྲུག་པ་ཡས་ཚར་ཤག་བཏང་ཐུབ་མ་རེད་ལ། དེ་བཞིན་ད་ང་ཚོ་ད་ལྟ་ཡང་རུམ་ངོ་འགྲོ་གི་ཡོད། དཔེ་ཁྱིམ་ཐོག་ཧོ་རེ་ཞེས་སྲིད་ད་དེ། ཁང་པ་དེ་ཚོ་ཡོད། པ་རའི་ཝེ་ཊི་ཀོ་ཊེ་ཇི་འདྲ་བོ་ཆུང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 ་བྱས། ཨ་འདི་རྩ་ལ་ཡ་སུ་མིང་པུལ་དང་ཕྲུ་གུ་རྩེད་མོ་རྩེ་ས་དང་འདི་བཟོས་ཤག་དེ། དཔེ་ཁྱིམ་ཐོག་ཧོ་བཟོས་ཤག་དེ། དེ། ད་བ་ཡི་དེ་འགྲོ་གི་ལ་ས་གོལ་ཕ་རྩེ་ག་ད་སང་ཉིན་འགྲོ་གོ་ལ་ཡིན། ང་ཚོ་དང་པོ་ཁ་ལག་ཟ་ག་འགྲོ་གོ་ལ་ཡིན་པ། ཁ་ལག་དེ་ང་ཚོ་ཡང་ཆུ་ཚོད་7་པ་དེ་བ་འགོ་ཚུགས་ཀྱི་འདུག་བ། ད་ང་ཚོ་འགྲོ་ཡ་ཡིན། ད་རིང་ང་ཚོ་ཨེག་ཊི་བི་ཊི་དཔེ་མང་པོ་བྱས་ཡོད་ད། ད་རིང་ང་ཚོ་གི་ཨེག་ཊི་བི་ཊི་ཡག་ཡོད་མང་པོ་བྱས་ཡིན། ཨ་ནི་ཨེག་སི་པི་རི་ཡན་སི་ཡག་ཤོས་དེ་ད་ལྟ་དེ་སི་ཀི་བོཌ་ལ་ཆུ་ནང་འགྲོ་ཡས་དེ་པ། ད་དེ་ང་ལའིཕ་ལ་ཕར་སི་ཊི་ཊའིམ་འགྲོ་ཡིན་པ་ད་རེས། ཨ་མ་སྐྱིད་པོ་ར་ཞིག་འདུག་ད། ལགས་སོ། ད་ང་ཚོ་དེ་ནས་ཡར་བྱས། ད་ང་རང་ཚོ་དེ་རུམ་ངོ་ལ་ཅིག་འགྲོ་གི་ཡོད་བ། འདིར་ད་རུ་ཆུ་བ་སྔོན་པོ་དེ། དེ་ནས་མ་འདུག་འགྲོ་ར་བ། ད་གིན་ང་ཚོ་བ་ནས་ཡར་སླེབས་ས་འོ་དེ་ལ། ཆུ་ནང་འཛུལ་གི་འདུག་བ་དེ། ཁྱིམ་ཐོག་ཁ་བོ་འདུག་དཔེ་ཁྱིམ་ཐོག་ཁ་བོ་འདུག་ད་མི་མང་པོ་འདྲ་བོ་ཞིག་སླེབས་ཤག་ཁོང་ཚོ་ཡ་དེ་ཁ་ལག་ག་ལེ་ག་ལེ་ཁ་ལག་ཟ་ག་འགྲོ་ཡོད་རེད་དོ། དེ་ད་ལྟ་འདི་ང་ཚོ་ཌིས་ཀོ་ཚོགས་ས་བིཆ་དེར་ཁ་སང་། དེ་ནས་ནང་ཉེ་བོ་ད། དེ། དཔེ་ཁྱིམ་ཐོག་ཁ་བོ། ཨ་མ། ཨ་ནི་སོ་སོ་ཌྲིང་ཀི་སི་འདྲ་བོ་ག་རེ་མངགས་ཡ་ཡིན་ན་རོ། ད་བི་ཡར་འདྲ་བོ་རེད། ཧར་མངགས་ཡ་ཡིན་ན་རེད། མོ་ཇི་ཏོ་མངགས་ཡ་ཡིན་ན་རེད། ག་རེ་མངགས་ཡ་ཡིན་ན་ག་ཚོད་བཏུང་བཏུང་། ག་བ་ག་ས་ལ་ཁོ་རང་ཚོ་གི་བར་གི་དེ་བཟོས་བཞག་རོ། རི་སེབ་ཤན་འདྲ་བོ་ཅིག་དེ་སྲིད་ད། དེ་འདུག་བ་དེ། ག་ཚོད་55། ཁ་སང་ང་ཚོ་ཌིས་ཀོ་ཞིག་དེ་ཚོགས་འདུག་བ་དེ། དེ་ཚོགས་བཞག་ར་བ་དེ་ལ། ཁྲ་ཁུ་དང་པུལ་བིཆ་ལ། ཟ་ཁང་དེ་ང་ཚོ་ཡ་ཡི་གེ་འདུག་བ། ཡི་གེ་སྒང་དེ་ལ། ཤེལ་སྒོ་གི་ད་ལྟ་ཅིག་འདུག་བ་ཕ་གི། འོང་དེ་ང་ཚོ་གི་ད་དེ་རེད་ཤག་རེ་སི་ཊོ་རེན་ཊི་ཁ་ལག་ཟ་ས། དེ། ད་ང་ཚོ་དེ་ནས་ཡར་འགྲོ། ད་དེ་ནས་གོམ་པ་གཉིས་འགྲོ་བ་ད་ང་ཚོ་རུམ་སླེབས་ཚར་ད། ཆུ་སྐྱེས། ཆུ་སྐྱེས། ཚོང་ཁང་དེ་དེ་རྩ་ལ་འདུག་ལ་ཤག་ཤོག་ཨོ། ང་ཚོ་ཚོང་ཁང་ནས་ད་ལྟ་དེ། གསལ་སྒྲོན་གྱི། གསལ་སྒྲོན་མ་རེད། ཟླ་བ་གི་ད་ལྟ་ཆུ་རྒྱག་དུས་ལག་པ་བཏགས་ཡ་གི་ཅིག་ཡོད་བ། ཕུ་རྒྱག་ནས། དེ་ཉོས་ཡིན་པ། དེ་ཁོང་ཚོ་ཁོ་རང་ཚོ་གི་པེ་ཀེ་ཊི་ཁོ་རང་ཌི་ཕེག་སླེབས་འདུག་གཅིག་ལ་ཕུ་རྒྱག་ཡ་འདུག་ར་བ། གཅིག་ལ་ཕུ་རྒྱག་ཡ་མི་འདུག་འོ་འདི་གི་ཁོང་ཚོ་ལ་སྟོན་ཞིག་བསམ་སོང་། ཕ་ནི་རང་ནི་ཁོ་རང་པེ་ཀིང་ཁོ་རང་ནི་ཌི་ཕེག་རེད། ཡ་ཡ། ལགས་སོ། ཨ་ནི་མུ་མཐུད་གཟིགས་ཀྱི་གཟིགས་ཀྱི་གནང་དང་ར་བ། ད་ང་ཚོ་ཡང་ད་རེས་དགོང་དག་འདི་ཁོང་ཚོ་གི་མེ་ནུ་འདི་དགོང་དག་ཁ་ལག་འདི་འདི་རེད་ཤག་ཨེ་ཤ་ཡ་གི་བུ་ཧྥེ་རེད་ཤག་ཨ་འདི་ག་རེ་ཡིན་པ་འདི་ངས་རྣམ་པ་ཚོ་ལ་ཡང་བརྙན་ཐུང་བརྒྱུད་ལམ་ནས་ཕུལ་དགོས་ར་བ། ད་གཟིགས་ཀྱི་གཟིགས་ཀྱི་གནང་ད་ལགས་སོ། སུ་མིང་པུལ་བརྒལ་ཚར་ཡིན་ད། ཆུ་ཚོད་8་པ་རྗེས་ལ་ནི་བརྒལ་ཆོག་མི་འདུག་ད་ལྟ་བདུན་ཕྱེད་ཀ་རེད། ད་རུང་ཆུ་ཕྱེད་ཀ་བརྒལ་ཡིན་ན་བརྒལ་འདུག་ཡིན་ན་ད་ང་ཚོ་ཆུ་ཚོད་7་པ་ལ་ཁ་ལག་རེད་འདུག་འོང་དེ་འགྲོ་དེ་ཁ་ལག་ཟ་ག་འགྲོ་དེ་བ། ཨ་ནི་ཁ་ལག་དེ་ལ་ག་རེ་ལྟ་སོ་དེ་ལ་ན་ཁོང་ཚོའི་གི་རོ། ཉི་མ་རེ་རེ་ལ་ཨ་ནི་ཁོང་ཚོ་གི་མེ་ནུ་གསར་པ་རེ་རེ་འདུག་དེ་ལུང་པ་མ་འདྲ་མ་འདྲ་ག་རེད། ད་རིང་ང་ཚོ་ག་རེ་ཞིག་ལ་ན་མེ་ནུ་དེ་ཨེ་ཤ་ཡ་གི་རེད། ད་ད་རེས་ལྟ་ཡ་ཡིན་རོ། ཁོང་ཚོ་ཨེ་ཤ་ཡ་གི་རེད། ཁ་ལག་ག་རེ་ག་རེ་བཟོས་ཡོད་ན་ལྟ་བྱེད་གོ། ལགས་སོ། ད་ང་ཚོ་ཆུ་བརྒལ་ཚང་མ་ཅི་ཙམ་ཡིན་པ། ད་འདི་ནི་ཡ་ད་ང་ཚོ་དགོང་དག་ཁ་ལག་ཟ་ག་འགྲོ་དེ་ཡོད་དེ། ད་ངའི་བུ་དང་བུ་མོ་གཉིས་ཀ་ཏོག་ཙམ་ཤ་ནག་པོ་ཆགས་ཤག་སྟེ། དེ་ལ་སན་སི་ཀི་རིན་དེ་མ་བྱུག་པ་ཡིན་ན་རོ། འདི་ཆགས་ཀྱི་འདུག་ནག་པོ་ཆགས་ཀྱི་འདུག་ད། ཁ་ཅིག་ཉི་མ་དེ་དཔེ་ཌའི་རེག་འགྲོ་ཞིག་འདུག་གདོང་པ་ལ། ད་ད་དེ་ཆུ་གི་ད་ད་ཆུ་གི་ད་ད། ཆུ་གི་ད་ནག་པོ་འགྲོ་ཆ་མེད་རེད། ཨེག་སར་སའིཛ་ཡག་པོ་འདུག་འདི་རོ། སུ་མིང་པུལ་འདི། ཆུ་རྐྱལ་འདི། གཟུགས་པོ་ལ་ཨེག་སར་སའིཛ་དཔེ་ཡག་པོ་འདུག་ད་སང་ཉིན་ང་ཚོ་པྲོ་གྲམ་གཞན་པ་ཅིག་སང་ཉིན་ཨ་མ་ང་ཚོ་ག་རེ་རའིཌ་འགྲོ་ཡས་མ་རེད། བཱས་ནང་ལ། བཱས་མ་རེད། ཁོ་རང་ཚོ་གི་ད་ལྟ་མོ་ཊ་ཆུང་ཆུང་འདྲ་བོ་ཞིག་འདུག་བ། ཊེན་ཆུང་ཆུང་འདྲ་བོ་ཞིག་ནང་ལ་འཁྱམ་ག་ཁྲིད་ཀྱི་འདུག་བ། འདི་གཡས་གཡོན་གྱི་ཁོར་ཡུག་ཚང་མ་ཁོང་ཚོ་སྐོར་ར་རྒྱག་ཁྲིད་ཀྱི་འདུག་ཆུ་ཚོད་ག་ཚོད་རེད། གསུམ་ཁྲིད་ཡས་རེད། ཆུ་ཚོད་3་ཁྲིད་ཡས་རེད་ཤག་རོ། གཅིག་དང་ཕྱེད་ཀ་ཡོད་འདུག་ང་ཚོ་གསུམ། ང་ཚོ་གསུམ་དེ་བྱས་ཡིན་པ། འདི་ཝི་ལེཇ་དེ་གང་ཚ་སྟོན་ཡས་རེད་ཤག་རོ། ཨ་ནི་ང་ཚོ་གི་རྒྱ་ཡ་བི་ཌིའོ་ལེན་གི་ལེན་གི་བྱེད་ཡས་ཡིན། གྷི་རི་ཁ་ལན་གི་ཨ་ནི་ཀིར་ཏན་ཝི་ལེཇ་དེ་ག་འདྲས་ཡོད་མེད་དེ་ཆ་ཚང་འདྲ་བོ་ཞིག་རྣམ་པ་ཚོ་ལ་ནི་བརྙན་ཐུང་བརྒྱུད་ལམ་ནས་ཕུལ་ཡས་ཡིན། ད་དེ་འགྲིག་མ་སོང་། རྒྱབ་ལོགས་ཉི་མ་སླེབས་ཀྱི་འདུག་གདོང་པ་དེ་ཁྱད་མཚར་ཐེབས་ཀྱི་འདུག་ལགས་སོ། ཨ་ནི་གཟིགས་གི་གཟིགས་གི་གནང་དང་མུ་མཐུད་ནས་རེད་བ། སྟོན་གི་སྟོན་གི་བྱུང་། ལགས་སོ། ཡ་དེ་ཡ་མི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 ་ཡ་ཨ་མ་སླེབས་འགྲོ་རེད། དེ་གཅིག་ལ། Which one? This one is finished, yeah. Thank you. ད་ང་ཁ་ལག་ཚར་གཅིག་ཟ་ཚར་ཡིན། ཚར་གཉིས་པ་ཡིན་འདི། ཁ་ལག་དཔེ་ཞིམ་པོ་འདུག་ཨ་ནི་ཁ་ལག་དངོས་གནས་ཞིམ་པོ་འདུག་ད་འདི་གཅིག་ལྟ་ད་ད་བ། ཁ་ལག་དཔེ་ཞིམ་པོ་འདུག་ཁ་ལག་ཡ་གྷ་ཡིས། ད་ང་ཚོ་དེ་ཁ་ལག་ཟ་ཚར་ཟིན་ཡང་ད་རོ། ནང་ལ་ཨ་མདའ་ར་སླེབས་ཡིན་པ། ད་ཏིས་ནང་རེ་ཞིག་བ་མོ། ད་རེས་ད་ཉི་མ་ཉིན་གང་ཨེག་ཊི་བི་ཊི་བྱེད་ད་ཕྱི་ལོགས་ལ། བསམ་བློ་བཏང་ད་དཀའ་ལས་ཡོད་ཁག་གི་ར་ཡ། ད་ང་ཚོ་ཏིས་ནང་རེ་བྱས་ཡིན་པ། སང་ཉིན་ང་ཚོ་ཡང་པྲོ་གྲམ་ཡོད་ར་ད། ཚ་བོ་དཔེ་འགྲོ་ཡོད་ར། སང་ཉིན་བེད་ཁོ་ར་ཀིར་ཏ་ཝི་ལེཇ་གང་ཚ་སྐོར་ར་རྒྱག་ཡོད་ར་སང་ཉིན་ང་ཚོ། ཨ་ལེ་མིའུ་ཟིག་གང་རེད། དེ། དགོང་དག་ཁོང་ཚོ་གི་དེ་སུ་མིང་པུལ་ཡང་དེ་འགྲོ་ཆོག་མི་འདུག་བ། ཆུ་ཚོད་8་པ་རྗེས་ལ་དེ། ང་ཚོ་ནང་དེ། ང་ཚོ་ནང་ས་ད་རུམ་དེ། སུ་མིང་པུལ་ད་ག་རང་ཡོད་དེ། ཝའོ། Okay. The next morning.